ཨི་ཚོའི་སློབ་གྲྭ་གྲོལ་དེ་རིང་འཛིན་གྲྭ་དང་པོ་ལ། རྣམ་སྲས། ཧ་དེ། ཞོགས་པ་བདེ་ལེགས་ལབ། ད་ཚང་མ་སློབ་གྲྭ་ཉི་མ་དང་པོ། འགྲོ། ད་སློབ་གྲྭ་སླེབས་སོང་། ཨི་ཚ། ཡང་འགྲོ། Thank you, Edie. Okay, you two be fine today. ཨི་ཚ། ཨི་ཚ། Amazing. Okay, have a great day, baby. Love you. Bye bye. བཀྲ་ཤིས་བདེ་ལེགས། དེ་རིང་ར་ཁ་ཚིག་ཨི་ཚོ་སོ་སྟོན་ད། དེ་རིང་སྐད་ཆ་འདི་སི་ཊར་མ་བྱེད་ཉིན་མོ་ཅིག་སོ་སྟོན་ཡིན་ད་དེ། ཨི་ཚོ་སོ་ཕུད་ཡོད་རེད། ཁ་སང་ཐེངས་མ་དང་པོ་སོ་ཕུད་རེད་ར། སློབ་གྲྭ་ལ་ཕུད་ཤག་ཁ་སང་ལ་འགུལ་སྐྱོད་བཏང་གི་འདུག་ཨ་ནི་ནང་ལ་ཕུད་ན་བསམ་ས་ནང་ལ་ཕུད་ཐུབ་མ་སོང་། མོ་སློབ་གྲྭ་ལ་ཕུད་ཤག་ར་སོ། ཨ་ནི་སློབ་གྲྭ་ལ་ཕུད་དུས་རྒན་ལགས་ཀྱིས་ཛིབ་ལོག་ནང་བླུགས་དོ། ཨ་ནི་ཁོ་ཚོ་དོ་ལ་ཨ་ནི་རོ་ཞིག་དོ་ཡ་ལུགས་སྲོལ་རོ་ཞིག་ཊུཐ་ཕེ་རི་ལི་རེད། ཊུཐ་ཕེ་རི་ཨ་ནི་སོ་འདི་སྔས་མགོ་བ་ལ་བཞག་ན་ཨ་ནི་ཕེ་རི་ཊུཐ་ཕེ་རི་ལེན་ནས་རྔན་པ་རག་གི་རེད། དེ་འདྲ་འགྲོ་ལ་ཞིག་དོ། འདི་ཕྱིན་མོ་ད་ཊུཐ་ཕེ་རི་ལ་འདི་ཕྱི་དེ་ཤ་ལིས་ཊི་ཡིན་ས་ཡ། དེ་རིང་སྔས་མགོ་བ་ལ་བཞག་ཡ་ལ། ཁ་སང་སློབ་གྲྭ་ནས་བསྐུར་ཤག་ར། ཨ་ནི་ད་མོ་དེ་རིང་སོ་འདི་ཡ་སྔས་མགོ་ལ་བཞག་ཡ་ལ་ཊུཐ་ཕེ་རི་ལི་རེད་བསམ་གོ་ར་ཡོ། ད་མོ་རི་མོ་དེ་ལིས་ཊི་བྲིས་ས་ག་དྲན་པས། ཁྱོད་ག་རེ་དགོས་བསམ་གྱི་འདུག་ཁྱོད། Big unicorn egg. Big unicorn egg? ཨ་ལེ། Amala, I wish Tooth Fairy will give me a big, big, big unicorn egg. Unicorn egg? ག་ཅི་ནི། I just love it. ཨ་ལེ། ཡ་ཡ། ད་ཁྱོད་རང་ལིས་ཊི་བྲིས་དེ་ནི་ད་ང་ཁ་ལག་བཟོ་ག་འགྲོ་ཡིན། ཁ་ལག་བཟོས་ནི་དགོང་དག་ཉལ་དུས་ཨ་ནི་ཡུལ་ཚོ་སོ་དེ་སྔས་མགོ་བ་ལ་བཞག་ཡ་ད་ཡུལ་ཚོ་གཟུགས་པོ་བཀྲུས་ཚར། ཁ་ལག་ཟ་ཚར་ཡིན། ཁ་ལག་སྟེར་ཡིན་པ། མོ་ཨེག་སའི་ཊེཌ་ཆགས་ཏེ་ཤི་གོ་སྟོན་ད་སོ་གོ། དེ་སོ་དེ་སོ་ཆུང་བ་ཞིག་འདུག་ཡུལ་ཚོ་སོ་ཡ་སོ་ཆུང་ཆུང་ཞིག་མ་ Yeah, get so ཨ་ནི་སེ་ད། ཀི། ཨོ་ཁེ། Look, peekaboo. ཨ་ནི་ཡུལ་ཚོ་ལ་ལིས་ཊི་འདུག་སྟོན་ད་ལིས་ཊི་སྟོན་ད། I'm gonna read it. རིད་བྱེད་མ་རེད་ད། དུ་མ་གོ་རེ་ཞིག་སང་ཞོ་ཡི་ལངས་ཐུབ་མ་རེད་ཡ། ཆེ་བ་ཆ་ཚོ། Big, big unicorn egg. I'm gonna put my tooth under the pillow. And then where am I gonna put this thing? གཉིས་ཆ་under the pillow ཡ། ཤ་རྒྱོ་ཤ་ཡ། ཨོ་ཡ། ད་ཉལ་ད་ཉལ། ད་ཉལ་ད་ཉལ། ད་མ་ཉལ་ན་ཡ། མ་ཉལ་ན་ཊུཐ་ཕེ་རི་ལིང་མ་རེད་ད་སང་ཉིན། ཉལ་ཆ་ཡ་ཁྱོད། ཉལ་ཆ་ཡ་ཁྱོད། Excited. ཡུལ་ཚོ་གཉིད་ཤོར་ཚར་ཤག་མོ་གཉིད་ཤོར་བསྡད་ཤག་ད་དེ་ད་ཅི་ཆུ་དར་གྱི་སྙིང་རྗེ་ཞོལ་སྔ་བོ་ཡར་ལངས་ནས་སར་པ་རའི་ཛི་དེ་ཉོ་བ་འགྲོ་ད། ཇོ་ལགས་ནང་སྦས་ཤག་ད་འདི་སྟོན་རོགས། འདི་ཁ་སང་ངས་ཉོས་ཡིན་པ། ད་འདི་ཁྱེད་ཚོ་ལ་སྟོན་འོ་ར། ད་ངའི་སྐྲ་མ་དང་ང་ཉལ་ས་ན་ཏིས་ཉལ་ཡིན་པ། ད་འདི་ལྟ་འོ་ར་ང་ཚོ། ངས་འདི་ཉོས་ཡིན་པ། འདི་རེད་ག་རེ་ཟ། ཨེན་ཀན་ཊོ་ལས་མུ་བི་ཞིག་ད་དེ་ཨེན་ཀན་ཊོ་མུ་འདི་གི་མིང་ག་རེ་ན་དེ་ཡིན་ཅི། དེ་མིང་ག་རེ་ན་ང་ཧ་གོ་མ་སོང་ཡ། སྤྱིར་བཏང་ཡ་ཡ། ཡུལ་ཚོ་ར་ཨི་ཟ་བེལ་ལབ་དེ་མོ་དགའ་བོ་ཡོད་རེད། ཨ་ནི་ཨི་ཟ་བེལ་རག་མ་སོང་། ཨི་ཟ་བེལ་རྫོགས་ཚར་ཤག་སི་ཊོར་ནང་ལ། ཨ་ལས་འདི་མི་ར་བེལ་རེད་མིང་དེ་ད། སྙིང་རྗེ་ད། མི་ར་བེལ། མི་ར་བེལ་ལས་ཡིན་པ། དེ་གཅིག་བྱས་ར། ཨ་ནི། ངས་ད་ཉོས་མེད་ཆུང་ཆུང་མ་ཤེས་ལ། འདི་གཅིག་ཉོས། འདི་སྒོར་མོ་ག་ཚོད་ཡིན། སྒོར་མོ་4་འགྲོ་གི་རེད་འདུག་བསམ། སར་པ་རའི་ཛི་འགྲོ་རེད་ད་འདི་ཁ། ང་ ང་ཚོ་སོ་སོ་ཉོས་ན་ཡང་ད་ཧ་གོ་མ་ནང་ལོགས་ག་རེ་ཡོད་མེད་ཡ། Disney Princess རེད་ཤག་ཡ། འདི་གཅིག་བྱེད་ར། འདི་གཅིག་ཉོས་ཡ། འདི་སྙིང་རྗེ་མོ་འདི་ཡ། Beads འདྲ་བོ་འདྲ་མི་འདྲ་འདུག་ར་ཡ། ཨ་ནི་ཀླད་པ་བེད་སྤྱོད་བྱས་རེད་ཤག་མིག་འདྲ་བོ་གཉིས་ཡོད་ན་མིག་གཉིས་བཞག་ཨ་ནི་སྣ་ཁུག་ཁ་འདྲ་བོ་བཟོས་འདྲ་བོ་དང་། ལྕེ་ལེ་འདྲ་བོ་དང་ཁ་སྤུ་ཡོད་རྒྱུ་རོ་འདྲ་མི་འདྲ་འདུག་ད་འདི་བོ་འདི་བྱས་རེད་ཤག་ཡ། ཁོང་ཚོ་ཨེ་འདྲ་འགྲོ་ཡོད་ན་ཨ་ནི་དུས་ཚོད་སྟོང་པ་ཡིན་ན་ཐོམ་འདི་ར་འདི་འགྲིག་བསྡད་ལ། འདི་བྱས་འདི་བྱས་ནས་ཨ་ནི་དུས་ཚོད་སྐྱིད་པོ་ཉོས་ཡིན་པ། ད་འོན་ཏེ། ད་འདི་ཚོ་ཡ་མོ་ཡི་སྔས་མགོ་བ་ལ་བཞག་ཡིན། སྔས་མགོ་བ་ལ་བཞག་ར། ཨ་ནི་སང་ཞོགས་ཀས་མོ་ལངས་གི་ར། ད་སང་ཞོགས་ཀས་ཡང་སློབ་གྲྭ་བས་ཡོད་རེད་ཡ། སང་གཟའ་ཟླ་བ་ར་སློབ་གྲྭ་ཡོད་རེད། ཚར་གི་མ་རེད། ང་སྔ་སེ་ལངས་ཨ་ནི་མོ་སྔས་མགོ་བ་ལ་བཞག་དེ་ཡིག་ཚང་གཉིས་ཤོར་ཚར་ད། མོ་སྔས་མགོ་བ་ནི་ཡ་སོ་དེ་ལེན་ག་ལེན་ཡིན་པ། སོ་དེ་ལེན་ཡིན་ར། ཉེས་ཆད་དེ་ཡ་གྱོན་ར། ཡ། སོ་དེ་ལེན་ཚར་ཡིན་ཡ། དྲན་པ་བརྗེད་པ་བྱས་ན་མྱང་ར། སོ་དེ་ཚུར་ལེན། ཨ་ནི་སང་ཞོགས་ཀས་བྱེད་དགོས། ཝེ། Tooth Fairy སླེབས་འདུག་ཨ་ཡི་ཚོ། Tooth Fairy སླེབས་འདུག་Tooth Fairy སླེབས་འདུག་ཨ་ནི་གཞན་པ་ག་རེ་རག་འདུག་ཉན་པ། མི་ལྟ་ད་ཡིན་ཚོ། ཁོ་སོ་འདུག་སོ་ཁྱི་ས་འདུག Tooth Fairy གི། ཨོ། ཁ་ད་ནི། གཉིས་པ་ག་རེ་རག་འདུག་ཡིན་ཚོ། ཨ་ནི། འདི་དང་། ཨ་ནི། གཉིས་པ་ཚང་མ་བལྟས་མི་འདུག་ཌེ་རེ་སི་བལྟས་མི་འདུག Tooth Fairy། Yeah, but it's okay. འདི་ག་རེད། འདི་ཤ་རེད་དེ། ཝེ་ད་ལམ། དང་པོ་ཏང་དུ་ཁེ་ཁེ། ཨ་ལེ། ཡིན་སུ་འདི་གཅིག་པུ་དགའ་ཡིན་ཟེར་རེད། ད་འདི་གཞན་པ་ཚོ་དགོས་མེད་ར། I will take it, okay? འདི་ང་དེ། ཡ་ད་ང་ཚོ་ཡ། ཞོགས་ཇ་ཟ་ཞོགས་ཇ། དེ་རྩེད་མོ་རྩེ་ཚང་མ་ཕར་རྩེད་མོ་རྩེ་བིན་ལ་བཞག་ང་ཚོ་ཞོགས་ཇ་ཟ། ཨོ་ཁེ། མགྱོགས་བྱེད། རེ་ཌི་བྱེད། སོ་བཀྲུས། ཡིན་སུ་རེ་ཌི་བྱེད་ཚར་མེད་ད། ཡིན་སུ་སློབ་གྲྭ་འགྲོ་རེ་ཌི་རེད་ད། ཨའི་པེ་ཌི་དེ་ཕར་བཞག་ད་སློབ་གྲྭ་འགྲོ་རེ་ཌི་བྱ། ཨ་ནི་ཡིན་སུ་ཡི་རྩེད་མོ་རྩེ་དེ་དེ་བཞག་ཤག་འོ་ད། Very patiently དེ་བཞག་ཡོད་རེད། ཁ་དཔེ་གཉིས་འགྲོ་ནི་ཁྱོད་སོག་མོ། སློབ་གྲྭ་ཚུར་སླེབས་ནི་ཁ་དཔེ་ལ་ཡིན་པ། ད་མོ་འགྲོ་སློབ་གྲྭ། ད་འགྲོ་ཡིན་སུ་འགྲོ། ཤོག་འགྲོ་འགྲོ་འགྲོ། དེ་རྩེད་མོ་རྩེ་ཕར་བཞག་ད་སློབ་གྲྭ་འགྲོ་རེད། ཨོ་ཁེ་ད་འགྲོ། ཡ་ཡིན་སུ་ཡ་བའི། Have fun. Yes. ཡིན་སུ། དེ་སྔ་འགྲོ་ཡིན་ཆང་ད་གི། སློབ་གྲྭ། སློབ་གྲྭ་ལེན། སློབ་གྲྭ་ཡིན་སུ། སློབ་གྲྭ་ལེན་ལེན་པ་ཆང་རྒྱབ་ས་སྐྱོ་སྐྱོ། བློན་པོ་བང་མ་སི་ནང་ལ་སླེབས་སོང་། ཨ་ཡ་ཡ། ད་མོ་ཨེག་སའི་ཊེཌ་ཆེ་དེ་རེད་ཡ། ཧ་ཅང་ཡིན་སུ། ཨེག་སའི་ཊེཌ་ཆེ་དེ་རེད། མོ་རྔམ་འདི་སློབ་གྲྭ་མ་ཐོན་ཡོང་དུ་བར་སྐད་རྒྱག་ཅེ། Let's go. Do it. ཡ་ད་ཡིན་སུ་སློབ་གྲྭ་ནས་ནང་སླེབས་ཚར་ད་དུ་མོ། ཨེག་སའིཊ་མེན་ཊི་གི་སྒུག་བར་ཐུག་མི་འདུག་ཡ། ལམ་སང་ཁ་དཔེ་ཡིན་ལ་ཡིན་ད། Remember that Adley? Adley did this. Adley, when he did it, like, oh! Like we need to hug it. ཨ་ལེ་ཅང་དེ་མོ་ལྟད་མོ་ལྟ་ཡོད་ཟེར་ད། Yeah, that's why I wanna buy it. ཝེ་སྐད་མ་རྒྱབ་ད། ད་དེ་འདྲས་ཅིག་མ་ཤེས་མ་རེད། ད་དེ་འདྲས་ཅིག་ལ་མི་ཤེས་ལས་ངོ་ར། ཨ་ནི། བ་དེ་འདྲ། I know. སྙིང་རྗེ་འདྲ་ཞིག་ཤ་སྙིང་འདོད་ཅིག་ད་དེ་མིང་ལ་ག་རེ། བ་ཊར་ཕ་ལའི་འགྲོ་གཤོག་པ་ཆུང་ཆུང་ཞིག་ཐུབ། དེ་མིང་Daffy རེད། ཨ་ལེ། DAFFY. Daffy ཨ་ལེ། Stickers. འདི་ད། Sticker རེད། Sticker. དེ་སྒོ་ང་འགྲོ་ཞིག་ཏོ་ག་རེ། འདི་ང་ཕེ་ཝ་རི་ཊི་རེད་སྒོ་ང་། ཁ་ད། ནི་ད། འདི་ཆུང་ཆུང་ཆུང་ར་འདི་བྱས་མ་ནི་ད། ག་རེ་ད། བསྟན་ད། ག་རེ་ཟེར་ལེ། It's a chair. This is so cute. Next one. ཡ་ཀྱ་ཡོད་ཟེར། No. Yes. Oh, you're right. Stamp, stamp. ཤེས་ཀྱི་ཅེས་མེད། ཇོན་ཨོ་མ་ཇོ་མར་ཁ་དེ་དེའུ་ཤུ་ཤི་རེད། Stamp རེད་ད་ཁོ་དོན་ད། It's three eggs. It's three unicorn eggs. I'm definitely gonna make a card for Comdrego with my two stamps. ཡ་ད་གཉིས་པ་དེ་ཨོ་པན་བྱེད། ཡང་ཁ་པེ་ཐུག་མ་རེད་ཡ། No, wait, it's okay. Huggles, huggles. གྲོད་ཁོག་དེ་བཙིར་རེད་མ་ཨེ་འདྲ་བྱས་ནས། གྲོད་ཁོག་དེ་མ་བཙིར་རེད། གྲོད་ཁོག་ཨེ་འདྲ་བྱས་ནས་བཙིར་ར་ཨ་ནི་མ་ཐོན་སོ་གར་དུ། It's, no, wait. I think I know what's this. You did this. What is it? ད་ཅིན་ཅི་ཅིན་ཅི་དོན་ཚང་མ་ཚར། ཁ་ལག་ཅེས་མ་ཟ་ནས་ཤི་ཡ་སློབ་གྲྭ་ལ། Because I'm too excited. ག་རེ། ག་རེ་འདུག་ལེ། She's so cute. ག་Look at her. ཏན་ཏན། ལཱསི་ལ་དེ་འདྲ་འགྲོ་ཞིག་ཐོན་ཤག་དེ་ཚང་མ་ཡ་སྦྱར་ནས་འདྲ་འགྲོ་ཞིག Can I have the ring? འདི་སི་ཊེམ་རེད་ཤག་སི་ཊེམ། སི་ཊེམ་ཆུ་ར་འདྲ་འགྲོ་ལི་སི་ཊེམ་དེ། འདྲ་འགྲོ་རེད་ཤག That's it.